ཨ་ནི་ཡང་བསྐྱར་ཅིག་གསུང་རོགས་གནང་། ལགས་སེ་དགེ་བཤེས་ལགས། དེ་ནས་ང་ཚོ་དེ་གཞིས་གྲོང་དང་པོ་གི་ཆགས་སྟངས་འདྲ་པོ་བྱས་པ་ཡིན་ན་ཕྱི་ལོ་1972ལོ་ལ་ཡ་དེ་འདུག་སེ་ཡ་ཀེམ་ནང་ལ་ང་ཚོ་ཁང་པ་བརྒྱབ་ཚར་འདུག་བ། དེ་ཡར་སྤོས་བཞག་འདི་དེ་མི་450ཐམ་པ་ཡར་སླེབས་རེད་བ། འདུག་སེ་སྤོས་བྱས། དེ་ནས་ད་ཞིང་ཁ་ཨེ་ཀར་380། ད་400མ་ཟིན་ཙམ་ཡོད་ས་རེད། དེ་འདྲའི་ཅིག་གི་ནང་ལ་ང་ཚོ་མང་ཆེ་ཨ་ཤམ་དང་འབྲས་བཏབ་བསྡད་ཡོད་རེད། དེ་དུས་ཡ། དེ་དུས་དཔེ་ཆར་ཆུ་དཔེ་འབེལ་པོ་རེད་བ། འབྲས་ཡག་པོ་སྐྱེ་གི་ཡོད་རེད། ཨ་ཤམ་ཡག་པོ་སྐྱེ་གི་ཡོད་རེད། ད་ལྟ་བྱས་པ་ཡིན་ན་ཆར་ཆུ་དེ་དཀོན་དུ་འགྲོ་འདུག་དེ་དཀའ་ངལ་འཕྲད་བསྡད་འདུག་སྤྱིར་བཏང་སྤྱི་ཡོངས་ཁོ་རང་ཞུས་པ་ཡིན་ན། འོ་འདི་རེད་ཤག་ཞུ་གི་ཡོད། དེ་ནས་ད་གཞུང་གིས་དེ་དུས་ཅིག་ང་ཚོ་དྲན་པ་འདུག་ཆུང་ཆུང་སྒང་ལ་གླང་གོག་འདི་གླང་གོག་བ་ཕྱུགས་འདི་འདྲ་ཕི་རི་སྤྲད་ཡོད་པ། འོ་དེ་འདྲ་སྤྲད་བྱས་ད་བ་ཕྱུགས་བདག་པོ་རྒྱག་དགོས་རེད་ཟེར། ད་གླང་གོག་གི་ཞིང་ཁ་ནང་ལས་ཀ་བྱེད་དགོས་རེད་ཟེར་འདི་འདྲ་གི་ཕི་རི་སྤྲད་པ་ང་ཚོ་དྲན་པ་འདུག་ཆུང་ཆུང་སྐབས་ལ་ཡ། འོ་འདུག་སེ་གཞིས་གྲོང་དང་པོ་འདུག་སེ་ཆགས་པ་རེད། དེ་ནས་གཞིས་གྲོང་གཉིས་པ་ཆགས་པ་རེད། དེ་ནས་གཞིས་གྲོང་གསུམ་པ་ཆགས་པ་རེད། གཞིས་གྲོང་གསུམ་པ་མཉམ་དུ་སྨན་ཁང་དང་སློབ་གྲྭ་ཆ་ཚང་ཆགས་ཡོད་རེད་བ། འདི་དུས་ང་ཚོ་དེ་ཟམ་པ་སློབ་གྲྭ་ཟེར་ནས་ཟམ་པ་འགྲམ་དུ་སློབ་གྲྭ་ཆུང་བ་ཅིག་ཡོད་རེད། འདི་ལ་ང་ཚོ་སྔོན་འགྲོ་ད་ལོ་ཁ་ཤས་ཤིག་བསྡད་དགོས་རེད། དེ་དངོས་གཞིའི་སྐབས་ལ་ཡ་སློབ་གྲྭ་ཆེ་དབུ་མའི་སློབ་གྲྭ་ཡར་འགྲོ་བྱས། འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་འཛིན་གྲྭ་10པ་12པ་བར་དུ་ཡར་ག་འགྲོ་དགོས་རེད་བ། འོ་དེ་འདྲ་ཅིག་ང་ཚོ་ཅིག་ད་དྲན་གསོ་རབ་བྱས་པ་ཡིན་ན་དེ་འདྲ་ཅིག་དྲན་རྟེན་ཡོང་བསྡད་ཀྱི་འདུག་ཞུ་གི་ཡོད། དེ་ནས་མཐའ་མ་དེ་ཡ་གཞིས་གྲོང་དང་པོ་གི་དེ་ད་ལོ་50འཁོར་བའི་དུས་ཆེན་ཟེར་ན་རེད། དུས་དྲན་ཟེར་ན་རེད། དེ་འདྲ་ཅིག་ང་རང་སྤྱི་མི་སྐབས་ལ་ཡ་བཏང་ཡིན། བཏང་དུས་ཁོ་ན་ལ་ཡ་ད་རྒན་པ་ཚོ་དཀའ་ལས་བརྒྱབ་པའི་དེ་སོ་སོ་གི་ངོ་འཕྲོད་པའི་ཆེད་དུ་ཡ་གཞོན་པ་དང་རྒན་པ་གཉིས་བར་ལོགས་ལ་བཀའ་དྲིན་བསམ་ཤེས་དྲན་རྟེན་ཟེར་རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་ཡ་ངས་ལོ་50དུས་ཆེན་བཏང་བྱས། དེ་དུས་ད་ཕྱི་རྒྱལ་ནས་མི་མང་པོ་ཕེབས་སོང་། དེ་ང་རང་ཚོ་དེ་ནས་ཡ་མི་མང་པོ་འཛོམས་བྱས། ཀེམ་ཀ་དགུ་10། ད་ལྟ་ཆ་བཞག་ན་ཀེམ་ཀ་10ཡོད་རེད། དེ་དུས་གང་ཚང་མ་གིས་ཅིག་བསམ་བློ་ལ་ཚོར་བ་གཞན་པ་ཅིག་སླེབས་ཡོད་པའི་བཟོ་ཅིག་ཡོད། འདི་མ་ཡིན་པའི་ད་ཀེམ་གཞིས་གྲོང་གཞན་པ་ཚོ་ཡ་ལོ་50ཐམ་པ་ཅིག་བཏང་རོགས་བྱེད་ན་བསམ་བྱས་ངས་ཅིག་ཀེམ་དང་པོ་དེ་འགོ་ཁྲིད་པ་ཡིན་ན་གཞིས་གྲོང་གཞན་པ་ཚོ་ཅིག་བཏང་ན་བསམ་སོང་བ། ང་ཚོ་རྒན་པ་ཚོ་མང་པོ་བསྡད་དེ་ཡོད་རེད་བ། འོ་འདི་གི་བཀའ་དྲིན་བསམ་ཤེས་དྲན་རྟེན་དེ་ངས་ཅིག་ང་རང་གིས་དེ་འདྲ་ཅིག་དྲན་གསོ་བྱས་ན་བསམ་བྱས་ཏེ་ད་ལྟ་གཞིས་གྲོང་གཞན་པ་ཚོ་བཏང་མ་སོང་། ད་དང་པོ་གཅིག་པོ་མ་བཏང་མ་སོང་། ད་གཅིག་བྱས། མཐའ་མ་དེ་ཡ་ད་2019ལོ་དེ་ལ་ངས་ཀེམ་དང་པོ་གི་ལོ་50འཁོར་བའི་དུས་དྲན་དེ་བཏང་ཟིན་པ་རེད། ད་ད་ལྟ་ཡ་ད་དུང་ལོ་100དུས་ཆེན་བཏང་བ་ཡིན་ན། བོད་རྒྱལ་ཁབ་ཆེན་པོའི་ནང་ལོགས་ལ་ཡ་བོད་ཀྱི་བདེན་པ་དེ་མཐའ་གསལ་བ་ཡིན་ན། དེ་ནས་ཡ་ད་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དེ་བོད་ཁ་བ་གངས་ཅན་གྱི་ས་ཆ་ག་པར་བཞག་གི་ཡོད་པ་ཡིན་ན། དེའི་ཐོག་ལ་ཡ་དེ་ལོ་100འཁོར་བའི་དུས་དྲན་དུས་ཆེན་དེ་འདྲ་ཅིག་གི་བོད་ཀྱི་མི་མང་དང་ང་རང་ཚོ་ཡ་མི་མང་མཉམ་དུ་ལ་ཡ་སྐྱབས་བཅོལ་མི་མང་མཉམ་དུ་ལ་ཡ་དེ་འདྲའི་གི་ཡ་ང་ཚོ་སྨོན་ལམ་དང་སྦྲགས་བྱས་ཡ་འདུག་སེ་ཡ་ཞུ་བསྡད་ཀྱི་ཡོད། རྣམ་པ་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་ལྡི་ལི་ནས་རྡ་རམ་ས་ལ་དེ་བ་འགྲོ་མཁན་ཡོད་པ་ཡིན་ན། ཨ་ནི་ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན་ནས་ཞོགས་ཀས་ཆུ་ཚོད་5དང་སྐར་མ་50ཐམ་པ་ལ་ཨ་ནི་རྡ་རམ་ས་ལ་ཨམ་བར་དུ་འགྲོ་མཁན་རེ་ལི་ཞིག་འདུག་རེ་ལི་དཔེ་ཡག་པོ་འདུག་རེ་ལི་དེ་མིང་ལ་ཝན་དེ་བྷ་རད་རེད་ཤག་ཨ་ནི་འདིའི་ནང་ལ་ཞོགས་ཇ་དང་ཆུ་དང་ཙ་གི་ཙི་གི་མང་ཐག་ཆོད་སྤྲད་ཀྱི་འདུག་ཨེ་སི་རེད་ཤག་ཉལ་ནས་འགྲོ་ཡས་མི་འདུག་རྐུབ་བཀྱག་སྒང་ལ་འགྲོ་ཡས་རེད། དེ་ནས་རེ་ལི་ནང་གི་ཆུ་ཁང་དེ་གནམ་གྲུ་དང་གཅིག་པ་གཅིག་རྐྱང་རེད་ཤག་གནམ་གྲུ་ལས་ཆེ་འདུག་ད་ལྟ་ཡག་འདུག་དཔེ་གུ་ཡངས་པོ་ཞེ་པོ་ཞིག་འདུག་ཨ་ནི་ད་ག་ནང་བཞིན་གྱི་མགྱོགས་པོ་ཞེ་པོ་ཅིག་སྐྱེལ་གྱི་འདུག་ཆུ་ཚོད་5དང་སྐར་མ་50ཞོགས་ཀས་འགྲོ་གི་འདུག་ཞོགས་ཀས་ཆུ་ཚོད་11དང་སྐར་མ་5ལ་ཨམ་ལ་སྐྱེལ་བཞག་གི་འདུག་འོ་དེ་འདྲས་ཅིག་ཞུ་ཡས་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཡང་དེ་བ་རྡ་རམ་ས་ལ་གར་ཕེབས་དགོས་མཁན་དེ་འདྲས་ཡོད་པ་ཡིན་ན་ཐེངས་མ་གཅིག་སྔོན་ནས་དེ་རིང་ནས་ཅིག་ཕེབས་དང་ཝན་དེ་བྷ་རད་དེ་དཔེ་མ་སྲིད་ཉམས་མྱོང་བསགས་ཀྱི་རེད་བསམ་གྱི་འདུག་འོ་དེ་ཞུ་ཡས་ཡིན། དེ་ནས་ད་རྡ་རམ་ས་ལ་ལ་ཆར་པ་བརྒྱབ་བསྡད་ཀྱི་འདུག་ད་ལྟ་རྡོ་ར་ལི་ཆ་ཚང་གངས་བརྒྱབ་བསྡད་ཤག་དཔེ་དཀར་ཆིལ་ཆིལ་རེད་ཤག་གངས་ཀྱི་དཔེ་རྡོ་ར་ལི་ཆ་ཚང་། རྡོ་ར་ལི་ཟེར་དེ་ད་རྡ་རམ་ས་ལའི་རི་རྒྱུད་ཀྱི་མིང་རེད་བ། དེ་ཧིན་དུ་གི་ད་གནས་བརྩི་གི་ཡོད་རེད། འོ། མོན་གྷོ་ལ་ཚ་བ་40ཡས་མས་ཅིག་འདུག་ད་དེ་ལ་ནི་ཕན་འཁྱག་ནས་བསྡད་རེད་ཤག་ད་དེ་འདྲ་རེད་ཤག་གནམ་གཤིས་དེ། འཆི་མེད་རྡོ་རྗེ་ལགས། སྔོན་མ་བརྒྱ་དཔོན་ལངས་པའི་སྐབས་ལ་ཨ་ནི་ཕྱག་ལས་ག་རེ་ག་རེ་གནང་ཡོད་འདི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། དེ་དགེ་བཤེས་ལགས། ད་ང་ཚོ་དེ་སྤྱིར་བཏང་སྤྱི་མིའམ་བརྒྱ་དཔོན་ཟེར་གྱི་ཚིག་གཉིས་ཡོད་རེད། མིང་ཚིག་འབོད་སྟངས་འདྲ་བོ་ཅིག་བྱས་པ་ཡིན་ན་རེད་བ། སྤྱི་ཚོགས་ནང་ལོགས་ལ་ཡ། ད་རྒྱ་དཔོན་དེ་ང་ཚོ་སྤྱིར་བཏང་བྱས་པ་ཡིན་ན་ང་ཚོ་དཀའ་ངལ་ཆེན་པོ་ཞིག་རེད། མི་མང་གི་དཀའ་ངལ་གདོང་ལེན་ཅིག་བྱེད་དགོས་རེད། གཞུང་ལ་ཡ་མི་མང་གི་བདེ་སྡུག་ཅིག་ཞུ་དགོས་རེད། དེའི་བར་དུ་ལས་ཀ་འགྲུབ་དང་མ་འགྲུབ་བར་དུ་ལ་ཡ་སྤྱི་མི་དེའི་སེམས་ལ་དཔེ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་གི་འདུག་བ། འཕྲད་ཡོང་གི་འདུག་བྱེད་རྒྱུ་རང་རེད་བ། གཞུང་དང་མི་མང་གཉིས་བར་དུ་ལ་ཟམ་པ་བཙུགས་ཡོང་དུས་ག་ན་ལ་ཡ་དམངས་གཙོ་མར་ཐོབ་ཐང་སྤྲད་ཡོང་དུས་ག་ན་ལ་མི་མང་གི་འགན་འཁུར་ནས་དེ་སྤྱི་པའི་ཞབས་ཕྱི་ཞུ་དགོས་ཡོད་ཟེར་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་སློབ་ཡང་ཡང་ད་མི་མང་ལ་གནང་བསྡད་དགོས་རེད་བ། དེ་ང་ཚོ་ཆོས་ཡང་དག་པ་བྱེད་མ་ཐུབ་པ་ཡིན་ན་ཡང་ཅིག་སྤྱི་པའི་ལས་ཀ་དེ་ཡ་ལྷག་བསམ་རྣམ་དག་ཐོག་ནས་ཡ་དྲང་པོ་དྲང་བཞག་ཐོག་ནས་རྒྱུ་འབྲས་དཔང་བཙུགས་ཐོག་ནས་བྱས་པ་ཡིན་ན་སོ་སོ་ཡིན་ན་ཡང་ཅིག་བསམ་བློ་ལ་ཡ་ཅིག་སྐྱེ་བ་ཕྱི་མ་ཅིག་ཁྱེད་འདི་ཅིག་ཡོད་བསམ་སོ་སོ་གི་གདེང་ཚོད་དང་སྤོབས་པ་ཞིག་སླེབས་བསྡད་ཀྱི་འདུག་དེ་དུས་སྤྱི་པའི་ཞབས་ཕྱི་མུ་མཐུད་ནས་ང་ཚོ་ད་ལོ་35་རོ་ཤག་སྤྱི་པའི་ལས་ཀ་རང་བྱས་བྱས་ཡ། དེ་ང་རྒྱ་དཔོན་སྐབས་ལ་ཡ་ད་དཀའ་ངལ་ཆེ་ཤོས་དེ་ངས་ག་རེ་མཐོང་སོང་ལབ་པ་ཡིན་ན། ལམ་ཁ་འདི་དཀའ་ངལ་ཆེན་པོ་ཞིག་རེད། ལམ་ཁ་འདི་ལ་ཡ་རྒྱ་གར་སྐབས་དེ་དུས་ཡ་རྒྱ་གར་གཞུང་གི་རོགས་པ་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་ཀྱི་རོགས་པ་འདི་ཡོད་མ་རེད། འདི་དུས་ཀ་ནས་སོ་སོ་གི་མ་སྐུལ་དང་བླངས་ཀྱི་ཐོག་ནས་ཡ་ནས་ལམ་ཁ་བཟོ་བའི་དེ་འགོ་བཙུགས་ཡིན་པ། དེ་དུས་ང་ཚོ་མ་རྩ་ཟེར་ཡོད་མ་རེད། མ་རྩ་ང་ཚོ་ད་ཕྱི་རྒྱལ་ཁག་ལ་ཅིག་འབྲེལ་བ་བྱེད་ཐུབ་ན། ཕྱི་རྒྱལ་རོགས་ཚོགས་ཁག་ལ་འབྲེལ་བ་བྱེད་ཐུབ་ན་བསམ་བྱས། ཀེམ་ང་ཚོ་མི་མང་ད་500 600་ནང་ལོགས་ལ་ཡ་དེ་སྒོར་མོ་50་50་བསྡུས་བྱས་སྒོར་མོ་23500་ཡོད། དེ་འདྲས་ཅིག་ང་ཚོ་མ་རྩ་ཅིག་བསྡུས་ཡིན་པ། དེ་ནས་བསྡུས་ནས་ལེ་ཚན་གཉིས་པ་དེ་ལ་ཡ་དེ་ནས་ཕྱི་རྒྱལ་ཁག་ལ་འབྲེལ་བ་བྱེད་དུས་ག་ནར་ཡང་ལམ་ཁ་ཐོག་ལ་ཡང་རོགས་པ་དེ་རག་གི་མི་འདུག་བ། རོགས་ཚོགས་དེ་རག་གི་མི་འདུག་དཔེ་དཀའ་ལས་ཁག་པོ་འདུག་དེ་འདྲ་ཡོད་དུས་ག་དེ་ང་ཚོ་གི་ཡང་སློང་དེབ་འདི་རེ་བཟོས་བྱས་ཡ་ཕར་ཚུར་ཡ་བཏང་བྱས་ཡ་ཕྱི་རྒྱལ་ཁག་བཏང་བྱས་ཡ་སྒོར་མོ་200000་ཙམ་རག་སོང་བ། དེ་ནས་འདི་གཞུག་འདི་ལ་ང་ཚོ་ད་ལྷོ་ཕྱོགས་ཁག་ལྔ་ཚང་མ་ལ་ཞབས་བརྟན་ཀློག་གར་འགྲོ་བ་རེད། དེ་ག་ནང་བཞིན་གྱི་མོན་གྷོ་གི་ད་གདན་ས་གཉིས་རེད། ཕ་གི་སེ་ར་ངོས་ཕྱོགས་ལ་མེ་སོ་ག་ས་ང་ཚོ་བེ་ལ་ཀུ་པ་ངོས་ཕྱོགས་ལ་དེ་ནས་སེ་ར་ཐེག་ཆེན་གཉིས་ཡོད་རེད་བ། སེ་ར་སྨད་སེ་ར་བྱེས་གཉིས། དེ་ག་ནང་བཞིན་གྱི་རྣམ་གྲོལ་གླིང་ད་ཆོས་ལུགས་རིས་མེད་ཀྱི་དགོན་པ་མང་པོ་ཡོད་རེད་བ། དེ་ཕ་གི་གཞིས་ཆགས་ཆེན་པོ་ཡོད་དུས་ག་ན་ཕ་ནས་ཕར་ལ་ཡང་ཞབས་བརྟན་ཀློག་གར་འགྲོ། གང་ལྟར་ངས་ང་ཚོ་དེ་བལ་ཡུལ་བྱས་ལྡི་ལི་བྱས་རྡ་རམ་ས་ལ་བྱས་ག་ས་ག་ལ་ང་ཚོ་ད་དེ་ད་མི་མང་གི་འགན་ཅིག་བསྐུར་ཡོང་དུས་ག་ན་ལ་འགན་འཁུར་བའི་ཐོག་ནས་ཚོགས་ཆུང་བཙུགས་བྱས་ང་ཚོ་ཞབས་བརྟན་ཀློག་གར་ག་ས་ག་འགྲོ་བ་ཡིན། འདི་འདྲའི་འགྲོ་བྱས་མཐའ་མ་དེ་ང་ཚོ་ལས་ཀ་དེ་ལམ་ཁ་འགོ་བཙུགས་བྱས་2008་ནས་འགོ་བཙུགས་པ་རེད། དེ་ང་ཚོ་ཅིག་ལམ་ཁ་དེ་བྱ་བ་ལམ་འགྲོ་ཡག་པོ་རྒྱུགས་ཟེར་བ། ད་ལྟ་བར་དུ་ཡང་ང་ཚོ་ལམ་ཁ་དེ་ཀི་ལོ་མི་ཊར་3་ཙམ་ང་ཚོ་བཟོས་ཚར་བ་རེད། ལྷག་དེ་ལ་3་ཙམ་ང་ཚོ་བཟོས་ཚར་བ་རེད། བཟོས་ཚར་ཡིན་དུས་ག་ན་ལ་ཡ། ང་ཚོ་དེ་ཀི་ལོ་མི་ཊར་3་ལ་ཕལ་ཆེར་འབུམ་150་སྒང་འགྲོ་རེད་བསམ་འགྲོ་ཡོད་བསམ་དྲན་འདུག་ཡ། ད་ང་ཚོ་ཅི་ད་ང་ཚོ་རྩིས་སྡོམ་འདི་ད་ང་ཚོ་རྩིས་ཁྲ་ཕར་དེབ་ནང་བཞག་ཡོད་རེད་བ། སྐབས་དེ་དུས་དེ་ནས་བྱང་རྩེ་གྲྭ་ཚང་གི་མཁན་ཟུར་བློ་བཟང་ཚེ་འཕེལ་མཆོག་གིས་ཁོང་ཁམས་ཚན་ཆགས་པ་ཡིན་ན་རྡོ་ར་ཁམས་ཚན་རེད། བྱེད་དུས་ག་ན་ཁོང་གིས་ཡ་ད་ང་ཚོ་མ་རྩ་རྡོག་རྡོག་འདྲ་ཞིག་འབུམ་25་གནང་བ་རེད། ང་ཚོ་དེ་ལམ་ཁ་ཀེམ་དང་པོ་ནས་དགའ་ལྡན། དགའ་ལྡན་ནས་ཀེམ་གསུམ་པ་ལས་ཁུངས་སློབ་གྲྭ་ཚང་མ་སྨན་ཁང་ཚང་མ་འགྲོ་དགོས་རེད་བ། དེ་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་འབུམ་25་ཅིག་གནང་སོང་། འདི་མ་རྩ་ཞིག་འདི་སྒང་དེ་ང་རང་ཚོ་ཡ་ཕྱི་རྒྱལ་ཁག་རེད། ང་ཚོ་དེ་ནས་སློང་དེབ་ཡར་མར་བཟོས་དེ་མི་མང་ངོས་ནས་སྐབས་དེ་དུས་སྟབས་ཡག་ག་ཅིག་ལ་ཡ་ཚོང་ལོ་གསུམ་དཔེ་ཡག་པོ་བྱུང་རེད་བ། ཚོང་ཡག་པོ་བྱུང་དུས་མི་མང་ངོས་ནས་ཞལ་འདེབས་དཔེ་ཡག་པོ་བརྒྱབ། བྱེད་དུས་ག་ན་འབུམ་125་ཙམ་ད་མི་མང་གི་དང་ཕྱི་གི་བོད་པ་བོད་རིགས་སྤུན་ཟླ་ཚང་མ་གི་ཡ་མཐུན་རྐྱེན་སྦྱར་ཏེ་མཁན་ཟུར་རིན་པོ་ཆེ་གི་འབུམ་25་གནང་དེ་འདྲ་བྱས་བྱས་ང་ཚོ་ད་ལྟ་བར་དུ་ང་ཚོ་ལམ་ཁ་དེ་བཀྲ་ཤིས་ལོ་ལེགས་ཐོག་ནས་ཡག་པོ་ཞེ་དྲག་བྱུང་སོང་། སེར་སྐྱ་མི་མང་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ད་དོན་ཚན་གཉིས་པ་དེ་ཡང་ལོ་གཞུག་མ་རྒྱ་དཔོན་བྱེད་པའི་སྐབས་དེ་ལ་ཡ་དེ་ཀེམ་ནང་ལོགས་ལ་ཡང་ཆུ་མཛོད་རྙིང་པ་འདི་ཚོ་ད་རྙིང་པ་གས་ཆུ་འཛག་ཞུ་བྱེད་ཀྱི་འདུག་བ། ཡང་འདི་འདྲའི་གི་ལས་གཞི་ཞིག་འགོ་བཙུགས་བྱས་ཡ། སྤྱི་བཏང་སྤྱི་མི་གོང་མ་ཚོ་གིས་གཅིག་གཅིག་རོགས་ཚོགས་ཅིག་ཞུས་བཞག་སྟེ་ཡང་འདི་ཡང་མུ་མཐུད་ནས་ང་ཚོ་དེ་ཅིག་ལམ་འགག་དེ་ཚོ་ཅིག་ཆགས་བསྡད་བཞག་ཡང་ང་རང་གི་སྔོན་རྩིས་གསར་པ་ཅིག་བཟོས་བྱས་ཡང་བསྐྱར་དུ་ཡར་ཕུལ། ཡང་འདི་མཉམ་དུ་ལ་ཡང་ང་ཡང་ཞབས་བརྟན་བྱེད་པའི་དགའ་པོ་ཡོད་རེད། ཞབས་བརྟན་བྱེད་དུས་གོང་ན་ཡང་རྗེ་བཙུན་སྒྲོལ་མའི་གི་ཁྲོ་བོ་འཕྲིན་ལས་ཞུ་ཡོང་གི་འདུག་བ། རྗེ་བཙུན་སྒྲོལ་མའི་གི་ཁྲོ་བོ་འཕྲིན་ལས་ནང་དེ་སངས་རྒྱས་གཉིས་པ་གུ་རུ་རིན་པོ་ཆེ་གི་ལྷ་བསང་དེ་འདྲ་དང་དེ་རླུང་རྟ་དེ་འདྲ་ཕར་བར་ཆད་དེ་འདྲ་བཀག་བྱེད་དུས་གོང་ལམ་འགྲོ་ཡག་པོ་རྒྱུག་གི་འདུག་བ། དེ་སྲུང་མ་ཚོ་ལ་ཡང་གསེར་སྐྱེམས་དེ་འདྲ་ཕུལ་བྱས་ཁྲོ་བོ་འཕྲིན་ལས་དེ་འདྲ་ཡོད་དུས་ག་ན་ལ་ཡང་ང་ཚོ་གི་ཆུ་ལི་ཊར་100000་ཡོད་རེད། ཧའེ་ཊི་དེ་ཕལ་ཆེར་ཕིཊ་45་ཙམ་ཡོད་རེད། ཨོ་དེ་བྱས་བྱས་ཆུ་ད་ལྟ་ཆུ་དེ་ཆུ་མི་སིན་ཡར་བཀང་བ་ཡིན་ན་ཆུ་ཚོད་9་འགོར་གི་ཡོད། ད་ལྟ་བྱས་པ་ཡིན་ན་ཡང་དགུ་དེ་གི་ད་གྲོང་པ་119་རུ་མར་བཀྲམ་ཡོད་དུས་ག་ན་ལ་ཡ་ཆུ་དེ་ཡག་པོ་ཞིག་སླེབས་བསྡད་ཀྱི་འདུག་ད་ལྟ་བྱས་པ་ཡིན་ན་ཡ། ཆུ་དུས་ག་ན་དེ་སྤྲང་ཀི་འདི་ལ་ཡ་འབུམ་22་དང་ཕྱེད་ཀ་འགྲོ་ཡོད་རེད། དེ་ཀ་སྤྲང་ཀི་འདི་ལ་ཡ་རོགས་རམ་བྱས་པ་ཡིན་ན་འབུམ་14་ང་ཚོ་འགྲོ་ཀརྨ་རོགས་ཚོགས་ཀྱིས་གནང་བ་རེད། ང་ཚོ་ཕྱི་རྒྱལ་བཞུགས་དེ་འོར་བ་དེ་ནས་རོགས་ཚོགས་ལ་འབྲེལ་བ་བྱེད་མཁན་དེ་ཤར་རྩེ་གྲྭ་ཚང་གི་ང་ཚོ་གླ་སྡིངས་རིན་པོ་ཆེ་ཁམས་ཚན་ཡོད་རེད་བླ་བྲང་། འོ་འདི་གི་འབྲེལ་བ་གནང་དེ་འོ་རེད། དེ་བྱེད་དུས་ང་ཚོ་ལ་ཡ་ འབུམ་14་དེ་ཚར་དེ་ནས་རོགས་ཚོགས་རག་སོང་། དེ་འདི་ལྷག་མ་དེ་ང་སྤྱི་མི་ངོས་ནས་ཡང་ཅིག་གཞས་ཞབས་བྲོ་དེ་འདྲ་འཁྲབ། ཡང་དེ་འདྲ་ག་རེ་ཟེར་བ་རེད། ང་ཚོ་རྩེད་མོ་འདྲ་མ་རེད་རྩེ། འདི་འདྲས་ཀྱི་ཡང་ང་རང་གི་པེ་ཤག་སོགས་བསགས་བྱས་བྱས་མཐའ་མ་འདི་གང་འབུམ་དྲུག་བདུན་ཅིག་གནོད་མེད་བརྒྱབ་བྱས་ཏེ་ལས་ཀ་དེ་བཀྲ་ཤིས་ལོ་ལོ་དང་ཡག་པོ་ཞེ་དྲག་འགྲུབ་སོང་། ད་ལྟ་ཆ་བཞག་ནས་མི་མང་ལ་ཆུ་མཛོད་ཀྱི་དཀའ་ངལ་དང་ཆུའི་དཀའ་ངལ་དེ་མེད། ཚང་མ་སེལ་ཚར་བ་ཡིན། ད་དུང་ད་གཞིས་གྲོང་ནང་ལ་ད་དཀའ་ངལ་སྒེར་སོ་སོ་གི་དཀའ་ངལ་ཕྲན་བུ་ཕྲན་བུ་གྲོང་པ་10་15་ཡོད་སྲིད་ཀྱི་རེད། ང་རང་བསམ་བློ་བཏང་མེད་ན་ཡོད་སྲིད་ཀྱི་རེད་བསམ་དྲན་འདུག་ད་ཚོགས་པ་སྤྱི་ཡོངས་ཀྱི་ཡ་ཀེམ་མི་500 600 700 ད་ང་ཚོ་ཕྱི་རྒྱལ་ཀུན་བརྩིས་པ་ཡིན་ན་ད་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་ང་ཚོ་དེ་སྤྱི་ཁང་ད་ལྟ་རྒྱབ་ཤོར་རྒྱུ་དེ་ད་ཕལ་ཆེར་ལོ་35་ཙམ་འགྲོ་དགོས་རྒྱུ་རེད། སྤྱི་ཁང་གི་དེ་སྐབས་དེ་དུས་ཀྱི་ད་ག་རེ་ཟེར་བ་ད་ཀ་བ་ཚོ་ཏོག་ཙམ་ཐག་རིང་པོ་དེ་འདྲ་བཙུགས། དེ་ནས་ང་ཚོ་དེ་ག་རེ་ཟེར་བ་ལས་ཀ་བྱེད་མཁན་མི་སི་ཏི་རི་དེ་ཚོ་གི་ཡང་ཏོག་ཙམ་ལྕགས་དེ་འདྲ་ཕལ་ཆེར་སྐྲ་སྦུར་ཞིག་བཏང་མེད་བཟོ་ཞིག་འདུག་ཏོག་ཙམ་ང་ཚོ་ག་རེ་ཟེར་བ་ད་གས་པ། འདིར་གས་པ་མང་པོ་ཡོང་གི་འདུག་ཨོ་དེ་རིང་གི་ད་ཡང་མ་འོངས་པ་ཅིག་བཟོ་བཅོས་ཀྱི་འདི་རྒྱག་དགོས་བྱུང་ཡིན་ན་ཡང་འདི་དཀའ་ངལ་འཕྲད་ས་རེད་བ། ཨོ་དེ་རིང་གི་ཐོག་ལ་ད་ལྟ་ད་སྤྱི་མི་མུ་མཐུད་ནས་སྤྱི་མི་ད་ང་ཚོ་ལོ་རེ་རེ་བརྗེ་ལོག་འགྲོ་གི་རེད། སྤྱི་མི་གང་ཟག་སོ་སོ་ངོས་ནས་ཅིག་དགོངས་པ་བཞེས་དགོས་ཀྱི་རེད་བསམ་དྲན་བསྡད་ཀྱི་ཡོད།